Thank you very much. འབྱུང་འགྱུར་གྱི་ལོ་བཞི་པོའི་རིང་ལ་ཨ་རིའི་སྲིད་འཛིན་གསར་པ་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གཏན་འབེབས་ཟིན་ཚར་དུས། ད་ཆ་མང་པོ་ཞིག་གིས་མཁྱེན་འདོད་ཧ་ཅང་གནང་པའི་གནད་དོན་གཅིག་ནི། དཀྱིལ་ཤར་ཁུལ་གྱི་གྷ་ཛ་དང་ལེ་པཱ་ནན་ས་ཐོག་གི་ཨི་སི་རེལ་གྱི་དམག་འཐབ་ཐད་ཁོང་གིས་ག་འདྲས་གནང་མིན་ཆགས་འདུག་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་ཁོང་ལ་ཡིག་ངག་གཉིས་ཐད་ནས་འཚམས་འདྲི་གནང་ཟིན་པ་དང་། ཨི་སི་རེལ་གྱི་ཚགས་ཤོག་གཙོ་གྲས་ཧ་ཙ་རད་གྱི་གསར་འགོད་པ་ཨེ་ལི་སན་ཁ་པ་ལན་སོ་མར་གྱིས་ངོ་སྤྲོད་གནང་གསལ་ལ། ཌོ་ནལ་ཊམ་ལ་འོས་བསྡུ་འདི་ཐོབ་པ་དེས་ཨི་སི་རེལ་ལི་ཕལ་ཆེ་བ་སེམས་ཤུགས་འཕར་ཡོད་རེད་བསམ་གྱིས། ཊམ་བསྐྱར་དུ་འོས་འདེམས་ཡོང་བའི་ཐད་ལ་རྒྱལ་སྤྱི་ཀུན་དང་མ་འདྲ་ཨི་སི་རེལ་ནི་རྒྱབ་སྐྱོར་ཧ་ཅང་གནང་མཁན་ཞིག་ཆགས་ཡོད་རེད། ཊམ་གྱིས་དེ་སྔོན་ཨ་རིའི་སྲིད་འཛིན་གནང་པའི་ལོ་བཞི་པོ་དེའི་སྐབས་རིང་ལ་ཨི་སི་རེལ་ལ་སྐྱོན་བརྗོད་ཧ་ལམ་ཚིག་གཅིག་གནང་མེད་པས། དང་ཐོག་ནས་ཨི་སི་རེལ་གྱི་ཐད་ཁོང་གི་ཕྱོགས་ནས་གཞི་རྟེན་ཡག་པོ་ཡོད་པས། ཨི་སི་རེལ་ལི་མང་ཆེ་བས་དགའ་བསུ་གནང་གི་ཡོད་པ་ཞིག་ངོ་སྤྲོད་གནང་གི། དེ་སྔ་ཨ་རིའི་མང་གཙོ་ཚོགས་པའི་ཁོངས་ཀྱི་ཨ་རིའི་གྲོས་ཚོགས་འཐུས་མི་ད་ཆ་ཟུར་པ་ཡིན་མཁན་དང་ཆེས་ཨི་ཟི་རེལ་དུ་བཅའ་བཞུགས་གནང་མཁན་ཞིག་དང་། ད་ཆ་ཊམ་ལ་རྒྱབ་སྐྱོར་སྤེལ་མཁན་ཕི་ཊར་ཌོ་ཤ་ལྟ་བུས་ངོ་སྤྲོད་གནང་གསལ་ལ། President Trump སྲིད་འཛིན་ཊམ་སྲིད་འཛིན་ལ་ཐོག་མར་འཁོད་པ་ནས་བཟུང་ཨི་རན་གྱི་ཡོང་སྒོ་བཀག་རྗེས། ཁོང་གི་ལས་ཡུན་རྫོགས་དུས་ཨི་རན་བོང་གུ་ཐོན་པ་ནང་བཞིན་བཟོས་གནང་རྗེས། ཧེ་ཟ་བུ་ལ། ཧུ་ཐི། ཧ་མ་སི་སོགས་པ་ཨི་རན་གྱི་རྒྱུག་ཁྱི་དྲག་སྤྱོད་པ་ཚོ་ལ་ཨི་རན་གྱི་སྦྱིན་བདག་ཐོན་ཡག་གི་དངུལ་མེད་པ་བཟོས་ཡོད་པ་སོགས་ཀྱི་སྔོན་གྱི་ཁོང་གི་གནང་སྟངས་ཚོ་ལ་གཞིགས་ན། ཨི་སི་རེལ་གྱི་དགྲ་བོ་ཨི་རན་གྱི་གདོང་ལ་སྲིད་འཛིན་ཊམ་གྱིས་ཨི་སི་རེལ་ལ་རྒྱབ་སྐྱོར་གནང་ཤག་ཞིག་བརྩི་ཉེན་འདུག་འོན་ཀྱང་སྲིད་འཛིན་ཊམ་གྱི་ལས་ཡུན་གསར་པའི་སྐབས་ལ། ད་ལྟའི་མང་གཙོ་ཚོགས་པས་ཟིན་པའི་ཨ་རིའི་གཞུང་གིས་ཨི་སི་རེལ་ལ་གནང་བའི་དྲག་པོའི་རོགས་རམ་ཤུགས་ཆེན་པོ་དེ་ལྟར་མུ་མཐུད་མ་མཐུད་ཐད་ལ། དེ་སྔ་ནིའུ་ཡོག་ནང་གི་ཨི་སི་རེལ་གྱི་གཞུང་ཚབ་ཟུར་པ་ཨ་སཱབ་ཤ་རིఫ་ལྟ་བུས་ཟོན་ཞིག་གནང་རྗེས་གསུངས་གསལ་ལ། ཨི་སི་རེལ་ལ་མེ་ཤུགས་འཕུར་མདེལ་གཏོར་རྒོལ་བཀག་རྒྱུའི་དབྱིན་སྐད་དུ་Iron Dome་ཞེས་པ་ཨ་སྒོར་དུང་ཕྱུར་མང་པོའི་གོ་ལག་ཆ་དེ་མང་གཙོ་ཚོགས་པའི་སྲིད་འཛིན་ཨོ་བྷ་མའི་དུས་ལ་ཐོབ་པ་ཞིག་རེད་ལ། སྔ་ལོའི་སྐབས་རིང་ལ་མང་གཙོ་ཚོགས་པས་ཟིན་པའི་ཨ་རིའི་གཞུང་གི་ས་ནས་ཨི་སི་རེལ་ལ་ཨ་སྒོར་དུང་ཕྱུར་220་ཙམ་གྱི་རོགས་རམ་གནང་པ་ནང་བཞིན། ཌོ་ནལ་ཊམ་གྱིས་ཟིན་པའི་ཨ་རིའི་གཞུང་གིས་དངུལ་དེ་འདྲའི་མང་པོ་ལོག་ལོག་མེད་པར་རིན་མེད་ལ་གནང་རྒྱུ་ཁག་པོ་རེད་བསམ་གྱི་ཞེས་གསུངས་ནས་ཐུགས་འཚབ་ཞིག་སྟོན་གྱི། ཕ་ལེ་སི་ཐན་གྱི་སྒྲིག་འཛུགས་ཀྱི་འགོ་ཁྲིད་མཧ་མུད་ཨ་བྷཱས་ཐེ་བའི་ཕ་ལེ་སི་ཐན་ཁ་ཤས་ཀྱིས་ཊམ་གྱིས་གྷ་ཛར་དམག་མཇུག་བསྒྲིལ་ནས་ཕ་ལེ་སི་ཐན་གྱི་རྒྱལ་ཁབ་ཐ་དད་འཛུགས་སྐྲུན་གནང་བའི་རེ་བ་བཅངས་ནས་སྐུ་ཞབས་ཊམ་གྱི་རྒྱལ་ཁ་ལ་དགའ་བསུ་ཞུས་གནང་ཁར། ཁ་ཤས་ཀྱིས་རེ་བ་མ་ཚོར་བའི་རྣམ་པ་སྟོན་པ་དང་། གྷ་ཛའི་ས་ཐོག་གི་ཕ་ལེ་སི་ཐན་མུས་ཏཱ་ཧྥ་ཨ་བུ་ཧ་མ་དས་ངོ་སྤྲོད་གནང་གསལ་ལ། བྷའི་ཌེན་གྱིས་ལོ་བཞིའི་རིང་ཨ་རིའི་སྲིད་འཛིན་གནང་དུས་ཨི་སི་རེལ་དང་ཕ་ལེ་སི་ཐན་གྱི་རྒྱལ་ཁབ་ཐ་དད་གཉིས་བཟོ་རྒྱུ་དམ་བཅའ་བསྒྲགས་པ་མ་གཏོགས་མཐའ་མ་དེ་གང་ཡང་མེད་པར་ཕ་ལེ་སི་ཐན་གྱི་མི་རིགས་ལ་གང་ཡང་གནང་ཡོད་མ་རེད། ཊམ་ལ་རྒྱལ་ཁ་ཐོབ་དུས་ཕ་ལེ་སི་ཐན་ལ་སྙིང་རྗེ་གནང་བར་ཨ་རིའི་འོས་བསྡུ་ལ་འབོད་སྐུལ་ཞུ་གི་ཡོད་སོགས་གསུངས་བཞག་སྐུ་ཞབས་ཊམ་གྱིས་ཨ་རིའི་སྲིད་འཛིན་གྱི་འགན་དབང་བཞེས་མ་ཐག་ཡུཀ་རེན་དང་དཀྱིལ་ཤར་ཁུལ་གྱི་དམག་འཐབ་སོགས་མྱུར་དུ་མཇུག་སྒྲིལ་རྒྱུ་གསུངས་ཡོད་ཁར། ག་འདྲས་གནང་མཁན་ཡིན་མིན་གསུངས་མེད་པས། ལོ་གཅིག་ལྷག་ཕྱིན་ཚར་བའི་དཀྱིལ་ཤར་ཁུལ་གྱི་དམག་འཐབ་རྣམས་ཁོང་གིས་ག་འདྲས་མཇུག་སྒྲིལ་མིན་ཐད་གཟིགས་རྒྱུར་ལྷག་འདུག